ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་རེས་གཟའ་ལྷག་པ་ཉིན་འདས་པའི་ཉིན་གྲངས་ཁ་ཤས་རིང་གར་སོང་ཆ་མེད་དུ་སོང་བའི་རྒྱ་གར་གྱི་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེ་གི་བློན་ཆེན་རྡོ་རྗེ་མཁའ་འགྲོ་བཞུགས་ས་གི་ཐད་འཕུར་གནམ་གྲུ་དེ་གི་ཆག་རོ་དང་མི་དབང་གི་ཕུང་པོ་ཁག་ཅིག་བོད་དང་ས་མཚམས་ཡིན་པའི་རྟའུ་ས་གནས་ཀྱི་རི་རྒྱུད་དུ་འཚོལ་རྙེད་ཐུབ་ཡོད་པ་རེད་འདུག་རྒྱ་གར་གྱི་མངའ་སྡེ་གི་བློན་ཆེན་རྡོ་རྗེ་མཁའ་འགྲོ་ནི་གཟའ་འཁོར་སྔོན་མ་གི་རེས་གཟའ་སྤེན་པ་ཉིན་བོད་དང་ས་མཚམས་ཡིན་པའི་མོན་རྟའུ་ས་གནས་ནས་རྒྱལ་ས་ཨི་ཊ་ན་གར་བར་ཐད་འཕུར་གནམ་གྲུ་གི་བརྒྱུད་ས་གནས་ནས་འཕུར་རྗེས་གར་སོང་ཆ་མེད་དུ་སོང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཁ་སང་སྤྱི་ཚེས་3་ཉིན་སྔ་དྲོ་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ནང་ལྷོ་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་ཕྲུག་གི་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་དགེ་ལས་སློབ་ཕྲུག་དང་མང་ཚོགས་ལ་ཆོས་ལུགས་རིས་མེད་ཀྱི་བཟང་སྤྱོད་དང་འགྲོ་བ་མིའི་གི་རིན་ཐང་དང་སྤྱི་ཚོགས་ཞེས་པའི་གི་བརྗོད་གཞི་ཐོག་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ཐེངས་འདི་གི་བཀའ་སློབ་གཙོ་བོ་ནི་༸གོང་ས་མཆོག་གིས་འཛམ་གླིང་གི་ཞི་བདེ་དང་ཀུན་སྤྱོད་ཐད་བཀའ་སློབ་ནམ་རྒྱུན་གསུང་བ་བཞིན་ད་རེས་སློབ་མ་ཚོ་ལ་དེ་ཚོ་འཆད་སྤེལ་བྱ་རྒྱུ་གི་ཆེད་རེད་ཅེས་ད་ཐེངས་༸གོང་ས་མཆོག་གི་མཛད་འཕྲིན་གོ་སྒྲིག་གནང་མཁན་གྲས་ཡིན་པའི་གི་བཙན་བྱོལ་བོད་གཞུང་གི་བཀའ་ཁྲི་ཟུར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་འགྲེལ་བཤད་གནང་འདུག་ཡང་ཨ་རིའི་མངའ་སྡེ་ཝིན་སི་ཁོན་སིན་གྲོང་ཁྱེར་མེ་ཌི་སན་ནང་ཝིན་སི་ཁོན་སིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་བོད་མི་100་ལྷག་ཙམ་གྱིས་བོད་ཨ་མདོ་རྔ་བ་ཁུལ་གྱི་དགེ་འདུན་པ་དང་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད་འདུག་ཁོང་ཚོ་ལག་ཏུ་བོད་ཀྱི་རྒྱལ་དར་དང་ཆབ་སྲིད་བཙོན་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་སྐུ་པར་དང་། དེ་བཞིན་ཉེ་ཆར་རང་ལུས་མེར་སྲེག་བཏང་བའི་གི་ཀིརྟི་གྲྭ་ཕུན་ཚོགས་ལགས་ཀྱི་སྐུ་པར་སོགས་ཁུར་ནས་རྔ་བ་ཁུལ་ནང་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་འབྲེལ་རྒྱ་ནག་གཞུང་ལ་དྲག་ཆས་དེ་རིགས་མཚམས་འཇོག་དགོས་པ་དང་། རྒྱལ་སྤྱི་གི་སྤྱི་ཚོགས་ནང་དོ་སྣང་ཡོང་རོགས་སོགས་འབོད་སྐུལ་ཞུས་ཏེ་ཁྲོམ་སྐོར་མཛད་ཡོད་པ་རེད། ཡང་དེ་རིང་གཟའ་ལྷག་པ་ཉིན་རྒྱ་ནག་གཞུང་གིས་ཨ་རིའི་རྒྱལ་སྤྱི་གི་ཆོས་ལུགས་རང་དབང་ཞིབ་འཇུག་ལྷན་ཁང་ནས་གཟའ་འཁོར་སྔོན་མ་བཏོན་པའི་གི་སྙན་ཐོ་ནང་རྒྱ་ནག་གཞུང་ལ་ཆོས་ལུགས་རང་དབང་ལ་རྩིས་མེད་རྡོག་རོལ་ཤུགས་ཆེན་གཏོང་གི་ཡོད་པའི་གི་ཐད་སྐྱོན་བརྗོད་གནང་ཡོད་པ་ལ། རྒྱ་ནག་གཞུང་གིས་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱ་རྒྱུ་མཚམས་འཇོག་དགོས་ལུགས་སོགས་གསལ་བསྒྲགས་སྤེལ་ནས་དགག་ལན་བརྒྱབ་ཡོད་པ་རེད། ལྷན་ཁང་དེས་འདོན་སྤེལ་བྱས་པའི་གི་སྙན་ཐོ་ནང་འདས་པའི་གི་ལོ་ངོ་10་ནང་རྒྱ་ནག་གཞུང་གིས་ཡེ་ཤུའི་ཆོས་དད་པ་མི་གྲངས་500་ལྷག་འཛིན་བཟུང་དོ་དམ་བྱས་ཡོད་པ་དང་། ཡེ་ཤུའི་ཆོས་དད་པ་ཙམ་མ་ཡིན་པར་ད་དུང་བོད་བརྒྱུད་ནང་བསྟན་ཆོས་དད་པ་དང་ཡུ་གུར་ཁ་ཆེ་གི་ཆོས་དད་པ་ཚོ་ཐོག་ལ་ཡང་དམ་དྲག་སྟངས་འཛིན་ཤུགས་ཆེན་བྱས་ཡོད་ལུགས་སོགས་འཁོད་ཡོད་པ་རེད། རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་སར་བཞག་གི་ཡིན། རྣམ་པ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།